དཔལ་ལྡན་ཚོགས་གཙོ། ད་དོན་དག་དེའི་སྒང་ལ་བསྐྱར་དུ་ལག་པ་ཞིག་བརྐྱང་དགོས་ཐུག་སོང་། སྤྱིར་བཏང་དེ་རིང་ང་ཚོའི་བགྲོ་གླེང་གི་ཁ་ཕྱོགས་དང་བགྲོ་གླེང་གི་ལས་རིམ་འདི་ལ་བརྟེན་ནས། དོན་དག་དེ་གསལ་པོ་ཆགས་ཐུབ་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ཡང་། གང་དྲན་པ་དང་གང་མཐོང་བ་གི་བསམ་ཚུལ་མ་བཤད་ཀ་མེད་ཀྱི་གནས་སྟངས་ཤིག་འདུག་བྱས་ཙང་དེ་འདྲ་ཡིན་དུས་སྤྱིར་བཏང་གི་ནམ་རྒྱུན་གྲོས་ཚོགས་ར་བ་ནང་ལ་བཀུར་འོས་སྤྱི་འཐུས་ཕྱག་སྦྲེལ་མང་པོ་གིས་དེ་འདྲ་གསུང་གི་རེད། གང་བཤད་ས་དེ་གྲོས་ཚོགས་ར་བ་ཡིན། འདི་ནང་ལ་བཤད་དགོས་རེད། གཞན་དག་ལ་བཤད་རྒྱུ་ཡོད་མ་རེད་ཟེར་ནས་དེ་འདྲ་གསུང་མཁན་མང་པོ་ཡོད་རེད། ཡིན་ན་དོན་དངོས་པོ་ཐོག་ལ་གྲོས་ཚོགས་ར་བ་ནང་ལ་ཁ་མཆུ་གཏུག་མ་ཆོག་དུས་ཙམ་པ་ལ་འགན་མ་འཁྱེར་ནས་གསུང་མཁན་མང་པོ་ཡོད་རེད། དེ་འགྲིག་གི་མ་རེད། དངོས་གནས་ཀྱི་བཤད་ཡ་ཡོད་ན་སོ་སོ་གདོང་བསྟན། ཁྲིམས་ཀྱི་བདའ་འདེད་བྱེད་ས་ཡོད་ས་གི་ནང་ལ་བཤད་དགོས་རེད། ད་དེ་དངོས་གནས་འགན་འཁྱེར་དགོས་རེད། བྱས་ཙང་དེ་ནས་འདི་དེའི་གནས་ལུགས་རྒྱུ་མཚན་དེ་གསལ་པོ་བྱས་ནས་དྲན་དགོས་ཞིག་རེད་བསམ། ང་ད་ནམ་རྒྱུན་དེ་འདྲ་དྲན་གྱི་ཡོད། དེ་འདྲ་དེ་འདི་ཚོའི་ནང་ལ་གྲོས་ཚོགས་ནང་ལ་ཁྲིམས་ཀྱི་བདའ་འདེད་བྱས་མེད་ཙང་། ག་རེ་ཡིན་པ་ཡིན་ན་བཤད་ཆོག་གི་ཡོད་པའི་བཟོ་ལྟ་འདྲ་བོ་ཞིག་བྱས་བསྡད་ན། གྲོས་ཚོགས་ར་བ་འདི་གི་གནས་སྟངས་དང་རྣམ་པ་འདྲ་ག་འདྲ་རེ་ཆགས་འགྲོ་གི་རེད། དེ་ཚང་མས་འགན་འཁྱེར་དགོས་ཞིག་རེད། ནམ་རྒྱུན་དེ་འདྲའི་གསུང་མཁན་དེ་ཚོ་གིས་དེ་འགན་འཁྱེར་དགོས་ཞིག་ཆགས་འདུག་དེ་གཅིག་བཤད་ཡིན། དང་པོ། དེ་ནས་གཉིས་པ་དེ་ལ། ད་ད་ལྟའི་གནས་སྟངས་དེ་ལ། གསུང་མཁན་ཅིག་གསུངས་རེད། དེ་ལ་ཁུངས་ལུང་ར་སྤྲོད་དཔང་རྟགས་ངེས་པར་དུ་དགོས་རེད་ད། དེ་དགོས་རེད། ད་ག་ནང་བཞིན་གྱི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ང་འདྲ་བྱས་ན་དྲང་པོ་བྱས་ན་དེ་ཡ་མཚན་སོང་། ག་རེ་བྱས་ལབ་ན་ཁ་སང་དང་པོ་ནས་རྦད་དེ་དངངས་སྐྲག་ཞེ་པོ་ཅིག་ཡོད་པའི་གི་བཟོ་ལྟ་གི་ཐོག་ནས་དེ་འདྲ་ཞིག་གསུངས་ནས་དོགས་པ་ཆེན་པོ་ཞིག་སྒང་ལ་བཞག་སོང་། དེ་རིང་ཡང་རྦད་དེ་ཁོ་ལས་དོན་ལ་ཞེ་དྲག་འབྲེལ་བ་མེད་ན་མ་ཡིག་ཐོག་ནས་ཕུལ་ནས་ཞེ་པོ་གནད་འགག་ཅིག་བྱས་ནས་ཕེབས་སོང་། དངོས་གནས་ད་གསལ་བཤད་ཅིག་གནང་ཡོད་ས་རེད་བསམ་སོང་། གལ་རེད་མི་འདུག་དྲང་མོ་བཤད་ན། དེ་འདྲ་བྱས་ཏེ་སྤྱི་ཚོགས་དང་སྤྱི་ཡོངས་ཀྱི་ཁོ་གླེང་གཞི་ཆེན་པོ་ཡོད་པ་ཞིག་བཟོ་ཡག་གི་ཐབས་ཤེས་འདྲ་ཞིག་མིན་འགྲོ་བསམ་དོགས་པ་དེ་ཡོད། ད་འདིའི་ར་བ་ནང་ལ་གླེང་བའི་སྐབས་ལ་ཕོ་དང་མོ་དང་། དེ་འདྲའི་བསམ་བློ་གང་ཡང་མེད། གང་དྲན་པ་དེ་བཤད་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་གནས་སྟངས་འདིའི་ཐོག་ནས་གསུང་མཁན་དེ་གིས་ག་རེ་ག་རེ་ཡིན་པ་དང་པོ་སྐྱོན་འཛུགས་བྱེད་མཁན་དེ་གིས་འགན་འཁྱེར་ནས་ར་སྤྲོད་བྱེད་དགོས་རེད། སྐྱོན་འཛུགས་བྱེད་ས་དེ་གིས་འགན་འཁྱེར་ནས་དག་སེལ་བྱེད་དགོས་རེད། དེ་གནད་འགག་ཆེན་པོ་རེད། གྲོས་ཚོགས་ར་བ་ནང་ལ་གལ་ཆེན་པོ་རེད། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་གལ་ཆེན་པོ་རེད། ད་ནང་བཞིན་གྱི་བདེ་སྲུང་ལས་ཁུངས་ཀྱི་དོགས་ཡོད་ཀྱི་གནས་ཚུལ་མང་པོ་ཡོད་ཀྱི་རེད། སྐབས་རེ་སྐབས་རེ་བདེ་སྲུང་ལས་ཁུངས་རང་གིས་ང་རང་ཚོ་ར་བ་འདིའི་ནང་གི་མི་ལ་རྗེས་འདེད་བཏང་བསྡད་པའི་གནས་སྟངས་ཡོད་རེད། དེ་ཞུས་མྱོང་ཧ་གོ་ཡོད། ཡིན་པ་ཡིན་ན་ཡང་། ད་བསྡད་རྒྱུ་མི་དེ་ཚོ་གིས་གནས་ཚུལ་འདི་དེ་ལབ་སོང་། ཁོ་ཚོས་འདི་འདྲ་བཏང་སོང་ལབ་ནས་བཤད་ཡོང་གི་ཡོད་རེད་ད། དེ་འདྲའི་བྱས་ཏེ་བསྡད་བསྡད་པའི་སྐབས་དེ་ལ། སྔོན་མ་འདྲ་བྱས་ན་ཡིད་ཆེས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་མེད་ཞིང་། ད་ལྟའི་གནས་སྟངས་ལ་ཡིད་ཆེས་ཀྱི་གནས་སྟངས་སྲབ་རུ་སྲབ་རུ་འགྲོ་ཡག་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་ད་ལྟའི་དུས་ཚོད་དེ་ལ། འདི་འཆར་གཞི་དེ་རིམ་པ་ཆ་ཚང་ཡོད་རྒྱུ་ཅིག་ཡིན་པ་ངས་ངོས་འཛིན་བྱས་ཏེ། དངོས་གནས་སྔ་དྲོ་ལྷམ་ཡིག་བོར་ལུགས། ཕྱི་དྲོ་ཝ་མོ་འདིར་ལུགས། ཁྱིའི་ཉལ་ཁ་ནང་འཛོམས་སྟངས་ཟེར་ཞོར་དེ་ནང་གནས་སྟངས་དེ་ལ་བལྟས་ནས་བཤད་ན། དེ་འཆར་གཞི་མེད་རྒྱུ་ཅིག་ཁྱོན་ནས་རེད་མི་འདུག་དེ་དེ་འདི་ལས་སླ་བོ་བྱས་ནས་རྩ་བ་ཉིད་ནས་བཞག་ཐུབ་ཡག་གི་གནས་སྟངས་ཡོད་མ་རེད་ད། ད་ལྟའི་གནས་སྟངས་ལ་མི་300 400ཅིག་ཡོད་རེད་ལབ་དགོས་རེད། འདི་གསལ་པོ་མ་ཆགས་ན་2000 3000སླེབས་སྲིད་ཀྱི་རེད་ད། དེ་ལས་སླ་བོ་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། ཡང་དེ། ད་ལྟའི་དུས་ཚོད་ཕྱག་སྦྲེལ་མང་པོ་ཞིག་གསུངས་སོང་། ད་ལྟའི་དུས་ཚོད་ལ་གཅིག་དམིགས་བསལ་གྱི་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་མེད། གལ་སྲིད་དགོས་ན་ངས་གདམ་རྒྱུ་དེ་དགོས་ཡོད་ཟེར་ཡག་གི་གནས་སྟངས་ཅིག་འགྲོ་གི་རེད་ལ། ཁ་ཤས་ངོས་ནས་འདི་རྐང་པ་འདི་འཐེན་རེད། མི་གཅིག་འདི་རྐང་པ་འཐེན་ཐུབ་ས་མ་རེད་ཟེར་ཡག་དང་། ཡང་ཁ་ཤས་གནས་སྟངས་ངོས་ནས་ད་ལྟ་ཡོང་བསྡད་མཁན་དེ་ཚོ་ངོས་ནས་ཨོ་ཁོ་ཁ་མི་འགྲོ་རེད་ད། པར་རྒྱབ་ནས་བཀྲམ་གི་རེད། དེ་སུ་ལ་འཇིགས་སྐུལ་བྱེད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་སླེབས་བསྡད་པའི་སྐབས་དེ་ལ་ཕྱི་ནང་གསང་མགོ་མཇུག་བར་ཡོངས་སུ་རྫོགས་པ་གི་ད་རེས་ཀྱི་དེ་གྲ་སྒྲིག་དང་འཆར་གཞི་ཡོད་པ་གི་ལས་འགུལ་ཅིག་རེད་འདུག་བསམ་ཡག་གི་དོགས་པ་དེ་ཤུགས་ཆེན་པོ་ཡོད། དེ་ཡིན་དུས་དེ་གཙང་མ་གཙང་རྐྱང་ཆགས་ལ་བདེ་སྲུང་གིས་ག་ཚད་ཞིག་འགན་འཁྱེར་གྱི་ཡོད་མེད་ཧ་མ་གོ་ད། ཡིན་ན་ཡང་འཁྱེར་དགོས་ཡག་གནད་འགག་ཆགས་ཡོད་རེད། སྤྱི་ཡོངས་ཀྱི་ད་ལྟའི་གནས་སྟངས་དེ་ལ་ཐོག་མའི་བར་གསུམ་ཆ་ཚང་ལ་མགོ་ནས་ཡོངས་སུ་རྫོགས་པ་ལ་ད་ཡིད་ཆེས་ཀྱི་གནས་སྟངས་དེ་ཕྱོགས་ཕན་ཚུན་ཚང་མ་ལ་ཞེ་དྲག་མེད་པའི་བཟོ་ལྟ་རེ་ཆགས་ཚར་རེད། ང་ཚོའི་སྤྱི་ཚོགས་འདི་ནང་ལ། ཡིན་ན་ཡང་ང་ཚོ་གི་ཅིག་དག་སྣང་རེ་ཞིག་སྦྱངས་ནས་ཁོར་ཡུག་ཅིག་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་བསྡད་པ་རེད། དེ་ཡིན་དུས་ད་ལྟ་འདི་ལ་འདི་འདྲའི་སླེབས་འདི་འདྲའི་གླེང་དགོས་ཡ་གི་གནས་སྟངས་ཆགས་པ་དེ་འདི་རྒྱུ་མེད་རྐྱེན་མེད་རྩ་བ་ཉིད་ནས་མ་རེད་ད། འདི་འཆར་གཞི་ཡོད་རྒྱུ་གོ་རིམ་ཡོད་རྒྱུ། འགོ་ཚུགས་སྟངས་དེ་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ནས་བསླབ་པ་རྒན་ཤོས། ཆོས་བརྒྱུད་ཀྱི་ནང་ནས་གོ་རིམ་གྱི་ནང་ནས་དང་པོ། དེ་འདྲའི་བྱས་ནས་བརྩིགས་ནས་འཆར་གཞི་ཅིག་རེད་འདུག་བསམ་ཡག་གི་དོགས་པ་དེ་ཡོད། དེ་འདྲ་ཡིན་དུས་ད་འདི་ཚོའི་གྲས་དེ་རིམ་པས་རིམ་པས་འགྲོ་དགོས་ཐུག་ན། ཕྱི་ལ་བལྟས་ནས་གྲོས་འདོར་དགོས་ཐུག་དགོས་དེ་འདྲའི་གི་གནས་སྟངས་བྱུང་ན་ཡང་གྲ་སྒྲིག་ཡོད། གལ་སྲིད་ཁུངས་ལུང་ར་སྤྲོད་ཆ་ཚང་བྱུང་ཡིན་པ་ན་རྩ་བ་ཉིད་ནས་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་མེད་ལ། མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་དེ་ལ་གྲ་སྒྲིག་ཆ་ཚང་ཡིན། ལགས། ཡིན་ན་ཡང་མ་ཉེས་ཁ་གཡོག་གི་གནས་སྟངས་དེ་འདྲའི་གི་བྱུང་ནས་དེ་འདྲའི་འགྲོ་བསྡད་པ་ཡིན་ན་དེ་ཚོ་རྩ་བ་ཉིད་ནས་འགན་འཁྱེར་ཐུབ་ཡ་དང་ལག་ཐག་ཡ་ཞིག་མ་རེད་ཟེར་ནས་དེ་བསྐྱར་དུ་མི་ཤི་ཀ་མེད་ཆགས། བདེ་སྲུང་བཀའ་བློན་གྱིས་ད་ལྟ་བར་དུ་གསལ་བཤད་བྱུང་མ་སོང་། ད་ངས་ཞུ་ཡ་ལ། ད་ང་ཚོ་ཕ་ནི་ནང་ལོགས་ལ་ད་མང་པོ་བཤད་རེས་གཏམ་རེས་མང་པོ་བྱས་སོང་། བཤད་རེས་གཏམ་རེས་ཟེར་ན་གང་ལྟར་མང་པོ་ཅིག་སོང་ཚར་སོང་། འདི་གས་ཁོས་ང་ཚོ་ཕན་ཐོགས་ཀྱི་མི་འདུག་ཟེར། ད་ཕན་ཐོགས་ཡ་ལ་ང་ཚོ་བདེ་སྲུང་བཀའ་བློན་གྱི་ཐོག་ནས་ད་གསལ་བཤད་ག་རེ་གནང་ཡ་ཡོད་ན་གནང་རོགས་གྱིས་ད། དེ་གནང་དགོས་ཀྱི་ཡོད། ད་ལྟ་ད་རེས་རང་ཞུས་ཡོད་ལ། ད་ལྟ་ང་ཡར་ལངས་ཡ་དེ་ད་ག་རང་ཞུ་གི་ཡོད། ཁ་ཤས་ཅིག་གསུང་གི་འདུག་ཅིག་དགའ་མི་དགའ་འདྲ་བོ་དང་ཅིག་ད་ང་ཚོ་ཚིག་སྡུག་ཅག་བེད་སྤྱོད་བཏང་བ་ཡིན་ན་ཅིག་དཔུང་སྒྲིག་ཡ་འདྲ་བོ་དེ་འདྲའི་གི་ཐོག་ལ་འཁྲིད་གི་འདུག་བ། རྩ་བ་རང་ནས་མིན་ད། ད་འདི་བདེ་སྲུང་བཀའ་བློན་འདྲ་བོ་ཡིན་ན། དུས་དང་རྣམ་པ་ཀུན་ཏུ་ད་ལྟ་བར་དུ། ག་རེ་ཅིག་ལ་ཐོག་ནས་རྒྱབ་སྐྱོར་བྱས་ནས་འགྲོ་བསྡད་མཁན་ཡིན། དངོས་གནས། སོ་སོ་གི་གདེང་འཇོག་ཆེན་པོ་ཡོད། རྩ་བ་རང་ནས་མིན་ད་དེ་འདྲས། ང་ཚོ་འབྲེལ་དགོས་ཡ་གང་ཡོད་མ་རེད། འབྲེལ་ན་ཕན་ཐོགས་གང་ཡོད་མ་རེད། གསལ་པོ་ཞུ་ཡ་ལ། ཡིན་ན་དེ་རིང་གི་གནས་སྟངས་ཐོག་ནས། གསལ་བཤད་ཡག་པོ་ཆགས་མ་སོང་། དེ་ང་རང་མཐོང་ཚོར་ཡིན་ན་འདྲ་གང་ལྟར་གསལ་བཤད་ཡག་པོ་ཆགས་མ་སོང་། མང་པོ་ཅིག་སོང་སོང་། ད་རེས་ཞུས་ཡིན། བདེ་སྲུང་ལས་ཁུངས་ཐོག་ནས་ད་རེས་དེ་བརྒྱུད་ལམ་ད་ལྟ་རྦད་དེ་གྲུབ་འབྲས་འདྲ་བོ་ཐོན་མེད་པ་ཡིན་ན། དོགས་པ་ཡོད་དང་མེད་ཟེར་ཡ་དེ་ལན་རྒྱག་དགོས་ཀྱི་ཡོད། ད་ག་ནང་བཞིན་དུ། ཐུག་རེད་དང་མ་རེད་ཟེར་ཡ་དེ། ལན་རྒྱག་དགོས་ཀྱི་ཆགས་རོགས། ཡ་ཡ་ད་ལྟ་མགྲོན་ཁང་ཁོ་དེའི་ཐོག་ལ་ལྟ་ས་ཡོད་ར། གནད་དོན་ཆེན་པོ་འདི་རིགས་ཐོག་འདི། ད་ང་ཚོ་གཞི་ནས་ཅིག་སྦས་བསྡད་ས་ཡོད་མ་རེད། ལི་ལི་སྡུག་པ་ས་བོ་སྦས་ཡ་ནང་བྱེད་ཡ་ཡོད་མ་རེད། ཁོ་ཡ་ཡ་རྒྱ་གར་གསང་བའི་ལས་ཁུངས་ཡིན་ན་འདྲ། གང་ལྟར་ཡ་ཡ་གང་འདྲ་བྱས་ནས་འབྲེལ་བ་བྱེད་དགོས་ན་བྱེད་དགོས་ཡ་ཆགས་ཀྱི་རེད་མ་གཏོགས། དེ་ང་ཚོ་ད་གཞི་ནས་ཅིག་སྦས་བསྡད་ཡ་ད་སུ་སེམས་བསྡད་ས་ཡོད་མ་རེད། དེ་གཅིག་རེད། དེ་ངེས་པར་དུ་གང་བྱུང་བྱུང་ཐོག་ལ་གསལ་བཤད་བྱེད་རོགས་གྱིས། ད་ལྟ་སྤྱི་བཏང་གནས་སྟངས་དེ་གི་ཐོག་ལ་ཞིབ་འཇུག་བྱེད་དགོས་ཡ། ཨ་ནི་ཡིག་ཆ་སླེབས་དགོས་ཡ་དེ་འདྲ་ཡོད་ཀྱི་རེད། དེ་ནས་གང་ལྟར་དེ་ངེས་པར་དུ་འཇོག་ཨ་ནི་གསལ་བཤད་བྱེད་དགོས་ཀྱི་ཡོད། དེ་མ་གཏོགས་འདིའི་ནང་ལ་མང་པོ་བཤད་རེས་བྱས་མ་བྱས་ཕན་ཐོགས་གང་མི་འདུག་ད་ག་ནང་བཞིན་དུ། དེ་དང་འབྲེལ་བ་ཆགས་པའི་གི་ཡང་ནི། བཀུར་འོས་སྤྱི་འཐུས་བཅས་དང་ཁ་སང་། དེ་འདྲའི་ཐོག་ལ་གནད་དོན་ཅིག་ཡང་བྱུང་བ་རེད། དེ་ངེས་པར་དུ་གསལ་བཤད་བྱེད་རོགས་གྱིས་དང་། དེ་ངས་ད་རེས་ཞུས་ཡིན། དོ་བདག་སྤྱི་འཐུས་ཁོ་རང་འཁོར་ཐུབ་ཀྱི་ཡོད་ན། ད་ལྟ་ལངས་བསྡད་མཁན་དེ་རྩ་བ་རང་ནས་འཁོར་ཐུབ་ཀྱི་མེད་ད་དེ། ད་ལྟ་གོང་དུ་མང་པོ་གསུང་གི་འདུག་གཅིག་གཅིག་ཁྲིད་འགྲོ་གི་འདུག་གཉིས་གཉིས་ཆོས་ལུགས་གཅིག་གཅིག་མིན་མིན་གསུང་གི་འདུག་གང་ཡང་ཁྲིད་ཀྱི་མེད་ད། འགན་ཡོད་རེད། ཡར་བཅར་མཁན་སུ་ཡིན་ནམ་དེ་ཡང་འགན་ཡོད་རེད་དེ། ནས་བཅར་བཞག་པ་ཙམ་གྱིས་འགྲིག་མ་རེད་ད། དེ་རིང་དེ་གཅིག་ད་ལྟ་དེ། འདི་གི་སྤྱི་འཐུས་དེ་ད་ལྟ་དོ་བདག་དེ། ད་ག་རང་ནག་པོ་ཆགས་ཡོང་ན། དངོས་ཡོད་གནས་སྟངས་ད་ག་རང་ཡིན་ན། ཉི་མ་དེ་རིང་བཟུང་ནས། དགོངས་པ་ཞུ་དགོས་ཆགས་ཀྱི་རེད། རྒྱབ་སྐྱོར་གཅིག་རྒྱབ་གཅིག་ལོང་དེ་སྐད་ཆ་བཤད་དགོས་མ་རེད་ད་ང་ཚོ། ནག་པོ་ཡིན་ན་ནག་པོ་ཡིན་པ་ཅིག་འགྲོ་གི་རེད། ང་ཚོ་ད་གཅིག་འདི་མར་འགྲོ་ནས་གཅིག་གསལ་བོ་ཆགས་རེད། ཕར་འགྲོ་ནས་རྗེས་གཅིག་བྱས་ཡོད་རེད་ཟེར་དེ་ཡོང་གི་མ་རེད། གང་ལྟར་དཀར་ཐག་ནག་ཐག་གཅོད་དགོས་ཀྱི་ཡོད། དེ་གསལ་བོ་བྱས་ནས་ཞུ་ཡ་ཡིན། བདེ་སྲུང་བཀའ་བློན་རེད། ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་ད་རེད། ཁ་ཚོ་ཅིག་གིས་གསུངས་པ་རེད། ཨ་ནི་ཡ་ཡ་ཀཿཐོག་སྒང་གསུམ་ལ། ད་གང་ལྟར་ཚིག་ཇི་མ་ཇི་བཞིན་དྲན་གྱི་མི་འདུག་དེ་གང་ལྟར་ཅིག་ཁྲིད་ནས་སོང་བ་ཅིག་ལ་གསུངས་པ་རེད། ཁུངས་ལུང་དཔང་རྟགས་རྒྱུ་མཚན་བཅས་པ་གསུང་དགོས་མ་གཏོགས་རྩ་བ་རང་ནས་བསྡད་ཐུབ་ཀྱི་མ་རེད་དེ། དེ་ང་ཚོ་བསྡད་པ་ཡིན་ན། ང་ཚོ་སྤྱི་ཚོགས་ད་ཞི་བདེ་ལྷིང་འཇགས་རྩ་བ་རང་ཆགས་ཀྱི་མ་རེད། དེ་དེ་འདྲ་བྱས་ནས་གང་འདྲས་ཀྱིས་བསྡད་ཐུབ་ཡག་ད། འདི་དེ་ག་མ་པ། ཁོ་ཕ་ཡ་ཅིག་ལབ་བཞག་ཟེར་ཡ་དང་ཅིག་གནད་དོན་ཆུང་ཆུང་འདྲ་བོ་ཁོ་ཕ་ཡ་ཅིག་བྱས་བཞག་འདྲ་བོ་དེ་འདྲའི་སྐད་ཆ་མ་བ་ནི་ང་ཚོ། འདི་ང་ཚོ་འཐབ་རྩོད་དང་རྩ་དོན་དང་མི་རིགས་དང་རྒྱལ་ཁབ་དང་འབྲེལ་བ་ཡོད་རེད། ཧ་གོ་གི་ཡོད་ན། རེད་ཡོད་རེད་མ་གཏོགས་དེ་ག་སྟེ། ད་ལྟ་ལོང་དེ་གི་གང་ཟག་དེ་ཡིན་ན། དེ་འདྲའི་གང་ཟག་དེ་ད་རེས་ཅོང་བཙུགས་ས་གང་ཟག་དེ་ཅོང་དེ་ག་རང་ཆགས་གི་ཡོད་ན། དེ་ད་ལྟ་ཤོད་ཡོད་པ། དེ་རིང་དགོངས་པ་ཞུ་འགྲོ་གི་རེད། ང་ཡང་དེ་འདྲའི་བྱས་ནས་བསྡད་ཐུབ་གི་མ་རེད། ད་དེ་འདྲའི་བྱས་ནས་མཉམ་དུ། དེ་གྲོས་ཚོགས་འཐུས་མི་དེ་ང་ཚོ་འདི་གྲོས་ཚོགས་ར་བ་འདིའི་ནང་ལ་དེ་འདྲའི་ཅིག་བསྡད་པ་ཡིན་ན། གནས་སྟངས་ག་འདྲ་ཞིག་ཆགས་གི་རེད། དུས་ཚོད་རྫོགས་སོང་། དེ་ལྟར་དེ་ཡིན་དུས་ངས་རེ་བ་ཞུ་ཡ་ལ། ད་རེས་གོང་དུ་ཞུས་ཡོད་ལ། ཡང་བསྐྱར་ཞུ་ཡ་ལ། གང་བྱུང་བྱུང་ཐོག་ལ་བདེ་སྲུང་བཀའ་བློན་རེད། ད་ག་ནང་བཞིན་འབྲེལ་ཡོད་སྤྱི་འཐུས་རེད། ཨ་ནི་གསལ་བཤད་གནང་རོགས་བྱེད། ཁུངས་ལུང་དཔང་རྟགས་རྒྱུ་མཚན་ག་རེ་ཡོད་པ་དེ་ད་ལྟ་འདི་གྲོས་ཚོགས་ར་བ་འདི་ནང་ལ་གསུང་དགོས་ཀྱི་ཡོད། འོ་དེ་མ་གཏོགས་ཨ་ནི་ང་ཚོ་འདི་རེད་བྱས་ནས་བཤད་རེས་བྱས་བསྡད་ན། ཁོ་ཡོང་ཡ་ཟིག་དང་ཨ་ནི་གྲོས་ཚོགས་ལས་རིམ་མ་འགྲོ་ཐུབ་ཡ་ཟིག་གང་ཡང་ཡོད་མ་རེད། དེ་ཞུ་ཡ་ཡིན་ད། སྤྱི་འཐུས། དེ་འདྲའི་ལོ་རྒྱུས་བྱས་ན་ང་ཚོ་ག་འདྲས་སེ་ཚོགས་འདུ་ཚོགས་ཐུབ་རེད། དེ་ཡིན་ཙང་ད་རེས་འདིའི་ཐོག་ལ་ཡ་གསལ་བཤད་བྱེད་ཡ་ཡོད་ན་བྱེད་དགོས་ཀྱི་རེད། ག་རེ་བཤད་ཡོད་ན་སུ་ལ་བཤད་ཡོད་ན་བཤད་དགོས་རེད་མ་གཏོགས་སྡིགས་ར་འདྲ་ཅིག་བསྐུལ་ནས་ཨ་ནི་ང་ཚོ་ཅིག་ཞུ་ཅིག་བྱེད་ཀྱི་ཡིན་མདོག་མདོག་བྱས་ན་སུ་གཅིག་གིས་ཁེངས་མ་ཐག་དེ་ཡིན་ཙང་ད་རེས་གསལ་བོ་ཞུ་ཡ་ཅིག་ལ་གནད་དོན་འདི་གཙང་མ་ཅིག་མ་ཆགས་ཀྱི་བར་དུ་ད་རེས་གྲོས་ཚོགས་རྩ་བ་ཉིད་ནས་ལས་རིམ་གཞན་དག་ཐོག་ལ་འགྲོ་ཐུབ་ཡ་མ་རེད་ལ་འགྲོ་འདོད་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། ད་སེམས་རྨ་སྦྱོང་འདྲ་བོ་ཅིག་ཚ་ཡི་རེད། ཁོ་ཞེ་དྲག་ཡོད་མཉམ་འཇུག་ནས་དེ་འདྲ་ཅིག་མི་འདུག་མི་སྲིད་པ་མ་རེད་བསམ། ཡིན་ན་ཡང་ཁོ་རང་བཀའ་བསྒོ་ཐོབ་ན་ཚུལ་འདི་དེ་འཆར་གཞི་གི་ལས་ཀ་བྱུང་སོང་ཡོད། འཆར་གཞི་ལས་ཡ་དེ་ད་ལྟ་གང་འགྲོ་བཤད་མ་ཐག་ཡོད་པའི་གནད་དོན་དེའི་ཐོག་ལ། དངོས་གནས་ཀྱི་ཁ་ཐོག་དང་པོ་དེ་འདྲ་ཅིག་སྐྱོན་བརྗོད་བྱེད་བཀའ་མོལ་གནང་འོང་པའི་སྐབས་ལ་ཡིན་ན་ཡང་གཞི་རྩ་མེད་པའི་བྱ་རོག་སོ་ཐུག་ལྟར་བསྟན་རྒྱུ་རེད་བསམ་པ་འདྲ་བོ་མ་གཏོགས་ཀྱི་དེ་ལ་མི་ས་གང་ཡང་ཞིག་སོང་བ་དང་ཁོ་མ་སོང་། གང་ལ་སྐྱོན་བརྗོད་ཞུས་ཤིག་གི་བཀུར་འོས་སྤྱི་འཐུས་དེ་བློ་གཟུ་བོར་གནས་བྱས་ནས་བཀའ་མོལ་ཞུ་དགོས་དོ། དངོས་གནས་གྲོས་ཚོགས་ར་བ་འདིའི་ནང་གི་མཁྱེན་རྒྱ་རེད། མཁྱེན་རྩལ་རེད། གྲོས་ཚོགས་ཆ་ཤས་རེད། ད་གང་ཅིའི་ཐོག་ལ་ཡང་ང་ཚོའི་ཚོགས་མི་ཧ་གོ་ན་ང་ལས་ཁྱེད་རྣམ་པ་ཧ་གོ་ཆེ་གི་རེད། ཕྱི་གི་ལྕགས་རི་ནང་གི་ནོར་བུ་འདྲ་བོ་ཅིག་ཆགས་ཡོད་རེད། ལྷག་པར་དུ་སྐྱབས་གནས་དགེ་འདུན་གྱི་སྡེ་དེ་ཆགས་ཡོད་རེད། དངོས་གནས་བཀུར་འོས་སྤྱི་འཐུས་རྒན་པ་བཅས་ཀྱི་ཚིག་ཁ་ཆ་བེད་སྤྱོད་གཏོང་སྟངས་གང་ཅིའི་ཐོག་ལ་ཡིན་ན་ཡང་ཨ་ཁ་བསམ་པ་འདྲ་བོ་གཅིག་དང་། ཨ་ནི་སྤྱི་འཐུས་ཀྱི་ལས་དབང་ཟེར་མང་པོ་བཀའ་མོལ་ཡོད་རེད་འདུག་དང་། དེ་རིང་ཁོང་གཅིག་དགོས་ས་ཅིག་ལ་སླེབས། དེ་དུས་གང་ལ་ཁོང་གཅིག་ཡོད་ས་ལ་དེ་འདྲ་མང་པོ་ཡར་ཁྱེར་ཡོད་མ་རེད་ཟེར་གྱི་འདུག་འགྲོ་བཤད་ནི་ཐར་གི་མ་རེད་ད། ཁོང་གཅིག་དགོས་ཐག་ཆོད་ཅིག་དགོས་རེད། དེ་ནས་གཉིས་པ་དེ་ལ་ཡང་ད་བདེ་སྲུང་སྒང་ལ་མང་པོ་ཅིག་སོང་སོང་། བདེ་སྲུང་སྒང་ལ་སོང་ན་འགྲིག་གི་འདུག་མི་འདུག་ཟེར་ཡ་ཅིག་བྱུང་བ་རེད། ཡིན་ན་ཡང་། བདེ་སྲུང་བཀའ་བློན་དང་བདེ་སྲུང་ལས་ཁུངས་དེ་བཀའ་ཤག་ཁོངས་གཏོགས་རེད། བཀའ་ཤག་དེ་མཉམ་འདུས་རེད། དེ་ནས་ད་མཉམ་འདུས་ཀྱི་འགན་འཁྱེར་བའི་ཐོག་ནས་ད་རིང་འདི་གསལ་བོ་མ་ཆགས་པ་ཡིན་ན། དེ་ལྷན་ཁང་བྱེ་བྲག་པ་གཅིག་འགྲོ་ཡ་ཡོད་མ་རེད། ལྷན་ཁང་བཀའ་ཤག་ལྷན་རྒྱས་ཡོངས་སུ་རྫོགས་པ་ལ་ཡ་དེ་ཨ་ནི་གནས་ཚུལ་དེ་ལྷག་གི་རེད་མ་གཏོགས་དེ་ལྷན་ཁང་གཅིག་སྒང་ལ་ལྷག་བསྡད་མཁན་ཡོད་མ་རེད། གལ་ཆེན་པོ་ཅིག་ཆགས་སོང་། ཚང་མས་དགོངས་པ་བཞེས་རོགས་གནང་། ད་སྤྱི་འཐུས་ཚང་མས་མཁྱེན་གྱི་རེད། དོ་བདག་སྤྱི་འཐུས་མཁྱེན་གྱི་རེད། རྙོག་དྲ་བཟོ་མཁན་རེད་བ། རྙོག་དྲ་བསླང་མཁན་གཙོ་བོ་སུ་རེད། དོ་བདག་ཁོ་རང་རེད། འདི་ཤེས་པ་བྱེད་དགོས་རེད་འདི་ཞུ་ཡ་ཡིན། ད་ག་ནང་བཞིན་གྲོས་ཚོགས་ནང་སྡིགས་ར་བསྐུལ་ཡ་དེ་སུ་གཅིག་གིས་འགྲུབ་མ་རེད། དོ་བདག་ཁོ་རང་ལས་འགྲུབ་མ་རེད། ང་ཚོ་ལས་འགྲུབ་མ་རེད། འདི་གསལ་པོ་བྱས་ནས་བཟོ་ཡ་གཅིག་ཡིན། ད་ག་ནང་བཞིན་ད་ངས་ཞུ་ཡ་ལ། ད་རེས་གནས་སྟངས་འདི་འདི་སྔོན་ནས་ཞུས་པ་ཡིན། གཙང་མ་མ་ཆགས་བར་དུ་ལས་རིམ་གཞན་པ་འདི་སྔོན་ནས་སྤྱི་འཐུས་ཁག་ཅིག་གིས་གསུངས་སོང་། འགྲོ་ཐུབ་མ་རེད་ལ། ང་ཚོ་ཡིན་ནའི་འདི་ཐོག་ལ་འགྲོ་གི་མེད། འགྲོ་བ་ཡིན་ན་ཆ་ཤས་ལེན་གྱི་མེད་འདི་ཞུ་ཡ་ཡིན། ད་ག་ནང་བཞིན་གཙང་མ་བཟོས་མ་ཐུབ་པ་ཡིན་ན་དོ་བདག་སྤྱི་འཐུས་དང་བདེ་སྲུང་བཀའ་བློན་གཉིས་ཀྱིས་དགོངས་པ་ཞུ་དགོས་ཀྱི་རེད་མ་གཏོགས་དོན་དག་མེད་ས་མི་དཀར་པོ་ལ་ཞྭ་མོ་ནག་པོ་ད་ག་ཞིག་གཡོག་ཡ་གི་འབད་བརྩོན་བྱེད་པ་དེ་ལ་རྩ་བ་ཉིད་འགྲིག་མ་རེད། བདེ་སྲུང་གི་འགན་ཡག་པོ་འཁུར་མ་ཐུབ་པའི་ཐོག་ནས་དགོངས་པ་ཞུ་དགོས་རེད་འདི་ཞུ་ཡ་ཡིན། དེ་རིང་དངོས་གནས་བྱས་ན་སྐབས་17པའི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་དྲུག་པའི་གི་ལས་ཉིན་བཞི་པ་ཆགས་བསྡད་རེད། ཡིན་ན་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཁ་སང་ལས་རིམ་འགྲོ་སྟངས་ཐོག་ནས་དེ་འདྲ་ནི་འབྲེལ་ཡོད་སྤྱི་འཐུས་ཁག་ཅིག་ཕེབས་ནས་ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་གནད་དོན་དེ་གཙང་མ་མ་བཟོས་བར་དུ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་གྱི་མེད་ཟེར་ནས་དེ་ད་ནང་ཚོགས་གཙོ་གཉིས་བཅར་ནས་བཀའ་མོལ་དེ་བྱུང་སོང་། དེ་འདི་ད་ནི་ང་ཚོ་བཅའ་ཁྲིམས་དོན་ཚན་49གི་ནང་གསེས་དང་པོའི་དགོངས་དོན་རྩ་འབོར་2་མ་ལོངས་ན་ད་ལས་དོན་བརྩམ་ཆོག་གི་མི་འདུག་ཨ་ནི་དེའི་སྐབས་སུ་ལས་དོན་བརྩམ་ཆོག་པའི་གི་གནས་སྟངས་ག་འདྲ་ཆགས་སོང་ན་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ་ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་རེད་ཚང་མ་ལ་ལན་ཕུལ་གྱི་ཡིན་ཟེར་ཞུ་ཡ་ཡིན། བཞུགས་མོལ་ཚོགས་འདུ་ཞིག་བསྐོངས་ཡོད་ཀྱང་། སྤྱི་འཐུས་18་ནས་ཚོགས་འདུ་ལ་མཉམ་ཞུགས་མ་བྱས་པ་ལ་བརྟེན་ནས་བཞུགས་མོལ་ཚོགས་འདུ་དེ་ཡང་ཚོགས་མ་ཐུབ་པའི་གནས་སྟངས་ཆགས་ཡོད་པ་དང་། དེ་རིང་ལས་ཉིན་དྲུག་པའི་སྔ་ཐོག་སྤྱི་འཐུས་18་ཐུན་མོང་ནས་བཞུགས་མོལ་ཚོགས་འདུའི་ཐོག་ལ་མཉམ་ཞུགས་མ་གནང་པའི་གནད་དོན་དེ་ལ། ད་ད་ནངས་ཞོགས་ཀས་རྒྱུན་ལས་ཚོགས་ནས་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་བཀོད་སྒྲིག་གི་ཐོག་ནས་རྒྱུན་ལས་ཚོགས། རྒྱུན་ལས་ཚོགས་པའི་སྐབས་ལ་ཡ་ང་ཚོ་ཕར་འགྱངས་ག་འདྲ་བྱེད་དགོས་ཀྱི་འདུག་ཡང་ན་ཐབས་ལམ་ག་རེ་འདུག་ཟེར་གནད་དོན་དེ་གཉིས་ཀྱི་ཐོག་ལ་རེད། དེ་བྱེད་དུས་རྒྱུན་ལས་ཀྱི་ངོས་ནས་ཐབས་ལམ་ཅིག་བཏོན་པ་རེད། ཐབས་ལམ་དེ་ཨ་ནི་བརྒྱུད་ལམ་གཞན་དག་གི་ཐོག་ལ་སླེབས་ཀྱི་ཡོད་ན་ཡང་ང་རང་ཚོ་བདེ་སྲུང་གི་ངོས་ནས་ཨ་ནི་ད་ལྟ་ཕྱག་སྦྲེལ་ཞུ་ཐེངས་ལ་ཡ་བརྒྱུད་ལམ་དེ་ཚོ་གི་དཔང་རྟགས་ཁ་གསལ་མ་ཡོང་བར་དུ་དོགས་གཞི་གང་ཡང་མེད་ཟེར་ཡ་གི་གསལ་བསྒྲགས་ཅིག་སླེབས་པ་ཡིན་ན་ང་ཚོ་གྲོས་ཚོགས་ཚོགས་ན་འགྲིག་གི་འདུག་ཟེར་ཡ་གི་ང་ཚོ་རྒྱུན་ལས་སྤྱི་མོས་ཀྱི་ཐོག་ནས་ཕར་བསམ་ཚུལ་ཅིག་བཏོན་པ་རེད། བསམ་ཚུལ་དེ་བཏོན་པའི་སྐབས་ལ་ཡ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ལམ་སང་རྒྱུན་ལས་མཚམས་འཇོག་བྱས་ནས་དཔལ་ལྡན་བདེ་སྲུང་བཀའ་བློན་དང་དྲུང་ཆེ་གཉིས་ཚད་སྐད་བཏང་ཡོད་རེད། ཚད་སྐད་བཏང་ནས་ཡང་ང་ཚོ་ཐབས་ལམ་དེ་འདྲ་ཅིག་རྙེད་ཀྱི་འདུག་རྣམ་པ་ཚོ་ག་འདྲ་ཡོང་གི་འདུག་ཟེར་ནས་ཞུ་དུས་སྒང་ལ་ཡ་བདེ་སྲུང་བཀའ་བློན་དང་དྲུང་ཆེ་གཉིས་ཀྱི་ངོས་ནས་བཀའ་ཤག་ལ་ཕར་བཀའ་འདྲི་ཞུ་གི་ཡིན། དེ་བྱེད་དུས་སྐབས་ལ་ཆུ་ཚོད་དང་པོ་དང་སྐར་མ་15་ལ་ང་ཚོ་རྒྱུན་ལས་ཚུགས་པའི་སྐབས་ལ་ཡ་བཀའ་ཤག་གི་ཚད་ལེན་ཡོང་ཡ་དེ་ལ་ཡ། འབྲེལ་ཡོད་བརྒྱུད་ལམ་ཁག་གི་དེ་ལ་ང་ཚོས་མཇུག་སྐྱོང་ཞུ་མུས་ཡིན། ཨ་ནི་འཛིན་སྐྱོང་གི་ངོས་ནས་དོ་བདག་ཞུ་ཐེངས་ལ་སྐྱོན་འཛུགས་གང་ཡང་བྱས་མེད་ཟེར་ཏེ་ལན་དེ་ཚད་དེ་སླེབས་ཡོད། དེ་སླེབས་དུས་སྒང་ལ་ད་དེ་ང་ཚོའི་གི་ཕར་ཆ་རྐྱེན་དང་གྲོས་ཚོགས་ནང་ལོགས་ལ་གླེང་སློང་གྲུབ་པ་དེ་གཉིས་ཀྱི་ལས་ཕྱི་དོན་ལོག་པའི་ལན་ཅིག་སླེབས་ཡོད་དུས་སྒང་ལ་ད་ང་ཚོ་མཇུག་སྐྱོང་བྱེད་མ་ཐུབ་གནས་སྟངས་དེ་དེ་རེད། དེ་བྱེད་དུས་སྐབས་ལ་ཡ། ད་ལྟ་བར་དུ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་དཀའ་ལས་དཔེ་ཡག་པོ་ཞེ་དྲག་བསྐྱོན་སོང་། ཕྱག་སྦྲེལ་ཞུ་དོན་རྣམ་པ་ཚོ་ཡིན་པ་ཡིན་ནའི་ཚུགས་ཐུབ་ཡག་གི་ང་ཚོས་སྒོ་ཀུན་ལ་འབད་བརྩོན་བྱེད་དགོས་ཡོད་རེད། དེ་ཡིན་པ་ཡིན་ན་ཡང་འཛིན་སྐྱོང་གི་ངོས་ནས་རེད། ལྷག་པར་དུ་བདེ་སྲུང་བཀའ་བློན་གྱི་ངོས་ལ་ཡ་ད་རིང་འདི་མཇུག་སྐྱོང་ཐེབས་ཙམ་བྱེད་ཡག་གི་རྣམ་པ་འདྲ་པོ་ཞིག་གང་ཡང་མཐོང་གི་མི་འདུག་དཔེ་མཚོན་གཅིག་ཞུས་པ་ཡིན་ན་དཔེར་ན་འདི་དགོང་ང་ཚོ་ལ་ཡ། གྲོས་ཚོགས་ཚོགས་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཏེ་བཀའ་མོལ་ཅིག་སླེབས་པ་རེད་དེ། ད་རིང་རྒྱུན་ལས་ཚུགས་པའི་སྐབས་ལ་ཡ། དཔལ་ལྡན་སྲིད་སྐྱོང་། ཕྱི་ཟླ་9་པའི་ཏ་རིག་29་ནས་ཕྱི་ཟླ་11་པའི་ཏ་རིག་3་བར་དུ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཡ་རེད་འདུག་ཟླ་བ་གཅིག་དང་ཉི་མ་གཉིས་ཙམ་ཅིག་ད་གཞུང་འབྲེལ་དང་སྒོ་ཀུན་སྤྲད་ནས་ཕྱི་རྒྱལ་ཁག་ལ་ཕེབས་འགྲོ་གི་ཡོད་རེད། དེ་བྱས་ཏེ་ཟླ་བ་གཅིག་ཙམ་གང་ཆེན་ལ་ཡོད་མ་རེད། བཀའ་ཤག་གིས་སྣེ་ཁྲིད་ཀྱི་སྲིད་སྐྱོང་རེད། སྲིད་སྐྱོང་མེད་ན་གྲོས་ཚོགས་ཚུགས་ཐུབ་ཡ་དེ་ཡོད་མ་རེད། དེ་བྱས་ཏེ་ཡང་མང་ཚོགས་ནང་ལོགས་ལ་ཡ་ཁག་ཅིག་གིས་བཀག་ནས་མ་ཚུགས་ཡིན་ན་དྲན་གྱི་ཡོད་རེད་དེ། དཔལ་ལྡན་སྲིད་སྐྱོང་ཕྱི་ལོགས་ཕེབས་ཡ་གི་ལས་རིམ་ཆ་ཚང་ད་རིང་རྒྱུན་ལས་ལ་ཀློག་ཚར་ཡོད་རེད། དེ་བྱེད་དུས་སྒང་ལ་ཡ་བློ་ཕམ་ཡོང་བསྡད་ཡ་ཅིག་ཨ་ཁ། ད་རིང་འཛིན་སྐྱོང་གི་ངོས་ལ་ཡིན་པ་ཡིན་ན་མཉམ་རུབ་བྱས་མ་སོང་ཨང་ཟེར་བ་འདྲ་ཅིག་ག་ཚད་ཙམ་ཅིག་གྲོས་ཚོགས་ཚུགས་མ་ཐུབ་ཡ་དེ་འགྱངས་ཐུབ་པ་ཡིན་ན་ཁོ་ཚོ་ལ་ཚོར་སྣང་དང་དགའ་ཚོར་ཡོད་ས་རེད་བསམ་པ་འདྲ་ཅིག་གང་ཡིན་ཞེ་ན། འཛམ་བུ་གླིང་རྒྱལ་ཁབ་གཞན་དག་ཡིན་ན་སོ་སོའི་རྒྱལ་ཁབ་ནང་ལོགས་ལ་རྙོག་གླེང་དང་དམངས་གཙོའི་ཀ་བ་པ་ཙར་དཀའ་ངལ་དེ་འདྲ་འཕྲད་པའི་སྐབས་ལ་ཡ་སྲིད་བློན་དང་སྲིད་འཛིན་དེ་ཚོ་ཕྱི་ལོགས་ཕེབས་ཀྱི་ཡོད་མ་རེད། དཔེར་ན་ཁ་སང་ལྡི་ལི་ལ་ཡ་G20་གི་ཚོགས་འདུའི་སྐབས་ལ་ཡ་རྒྱལ་ཁབ་ནང་ལོགས་རྙོག་དྲ་ཡོད་མཁན་དཔོན་པོ་དེ་ཚོ་ཡོང་གི་ཡོད་མ་རེད། སོ་སོའི་ནང་ལོགས། ཡིན་ནའི་ང་ཚོའི་སྒྲིག་འཛུགས་ཀྱི་ནང་ལོགས་ལ་དཀའ་ངལ་དེ་འདྲས་ཅིག་འཕྲད་དེ་ཡོད་རེད། བོད་ཕྱི་ནང་གཉིས་ཀྱི་ལྟ་ནས་བློ་ཕམ་ཡོང་བའི་སྐབས་དེ་ལ་ཡ་འཛིན་སྐྱོང་གི་ངོས་ནས་སྣེ་ཁྲིད་མཁན་དཔལ་ལྡན་སྲིད་སྐྱོང་ཆགས་ཀྱི་ཡོད་རེད། སང་ཉིན་ནས་བརྩིས་ནས་ཟླ་བ་གཅིག་དང་ཉི་མ་གཉིས་ཙམ་ཅིག་ཕྱི་ལོགས་ལ་ཡ་སྒེའུ་ཁུང་དང་གཞུང་འབྲེལ་གྱི་འགྲོ་བཞག་དུས་སྐབས་ལ་གྲོས་ཚོགས་ཚོགས་ཡག་གི་འདོད་པ་མེད་པ་དེ་དེ་གིས་མཚོན་ཐུབ་ཀྱི་འདུག་དྲན་གྱི་འདུག།